ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་སྐྱིད་མེད་ཡིན། དེ་རིང་ཕྱི་ཟླ་11གི་ཚེས་6ཉིན་གྱི་ཞོགས་པ་ཕྱག་ཚོད་9པ་མ་ཟིན་ཙམ་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཐབ་ཀྱི་ཡང་སྟེང་གི་ཚོགས་ཁང་གི་ནང་ལོགས་ལ་ཡ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་གི་འཛིན་སྐྱོང་ཚོགས་ཆེན་ཐེངས་15པ་དེ་སྐོང་ཚོགས་གནང་སོང་། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བདེ་སྲུང་བཀའ་བློན་རེད། དེ་ནང་བཞིན་གྱི་ལྷན་ཁང་ཁག་ཅིག་གི་དྲུང་ཆེ་བཅས་ནས་ལྷན་ཞུགས་གནང་སོང་། ད་རིང་གི་ཚོགས་འདུ་འདི་ད་རིང་ནས་བྱས་ཨ་ནི་ཚེས་9བར་དུ་ད་གྲོས་གཞི་ཁག་བཅུ་བྱས། ཨ་ནི་ས་གནས་འགོ་འཛིན་ཚོ་ལ་ཡང་གོ་རྟོགས་སྤེལ་གྱི་ཡང་དོན་ཚན་ལྔ་བྱས་བྱས་ནས་འདིའི་སྐོར་ལ་ཡང་ད་ག་རེ་ཟེར་དགོས་རེད། སྦྱང་བཤད་དང་བཀའ་བསྡུར་དང་གྲོས་ཆོད་གཏན་འབེབས་ཞུ་ཡ་རེད་ཞུ་ཡ་ཡིན། ཁོང་ད་ལྟ་གྲོས་གཞི་ཁག་བཅུ་ཙམ་གསུངས་ཙང་གྲོས་གཞི་ཁག་བཅུའི་ནང་ལོགས་ནས་གཙོ་གཙོ་འདྲ་ཞིག་ད་ཆགས་ཡོད། གལ་ཆེ་བ་དེ་ས་གནས་འགོ་འཛིན་གྱི་ཉིན་རེ་ཉིན་རེའི་ལས་དོན་བྱེད་ཕྱོགས། དེའི་ནང་ལོགས་ལ་ཡང་བོད་ནས་སྐད་བྱས་ནས་ས་གནས་འགོ་འཛིན་བྱེད་མཁན་ད་ཕལ་ཆེར་རེ་ཟུང་མ་གཏོགས་ཡོད་མ་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་གསང་སྔགས་སྒྲིག་གཞི་བསྐྱར་བཅོས་ཞུས་པ་དེའི་ཐོག་ལ་ཡོད་རེད། ཨ་ནི་མི་འབོར་ཞིབ་བཤེར་དེའི་སྒང་ལ་ཡོད་རེད། ཟེར་དུས་ཀོ་ད་གྲོས་གཞི་གལ་ཆེ་འདི་རེད་ལབ་ཡ་གལ་ཡོད་མ་རེད། ཚང་མ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ཉག་གཅིག་དང་། མི་རབས་རྒན་པ་ཚོས་བོད་སྤྱི་པའི་དོན་དུ་ལྷག་བསམ་རྣམ་དག་གིས་ཕྱག་ལས་གནང་བ་རྣམས་དྲན་པའི་སྒོ་ནས། སྤྱི་པའི་ཞབས་ཞུ་སྒྲུབ་མཁན་ཞིག་ཡིན་བསམ་དགོས་པ་དང་། ལས་དོན་ཁྲོད་འགྲིག་དང་མ་འགྲིག་མཐུན་དང་མ་མཐུན་དེ་འདྲ་བྱུང་སྲིད་ཀྱང་། བསམ་པ་དཀར་པོ་གི་ཐོག་ནས་ཕྱག་ལས་གནང་དགོས་པ་མ་ཟད། སོ་སོའི་ས་གནས་དང་འབྲེལ་བའི་གནས་ཚུལ་དང་གྲངས་ཐོ་སོགས་ངེས་པར་དུ་དཔྱིས་ཕྱིན་པ་ཤེས་པར་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་སོང་། ང་ཚོ་དེའི་ད་ལྟ་ཧ་གོ་ཁྲ་གོ་བྱས་གནས་ཐུབ་ཡས་དེ་མི་རབས་རྒན་པ་ཚང་མས་ལྷག་པར་དུ་བོད་ནས་མི་རབས་དང་པོ་ཡོང་མཁན་ཚོ་ཡིན་པ་ཡིན་ན། དེང་དུས་ནང་བཞིན་གྱི་ཤེས་ཡོན་ཡོད་མ་རེད་དེ། ཡིན་ནའི་ལྷག་བསམ་ཟོལ་བ་མེད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཅིག་དད་པ་དམ་ཚིག་གཡོ་བ་མེད་པ། དེ་གཉིས་གཉིས་ལ་བརྟེན་ནས་སློབ་སྦྱོང་དང་ཉམས་མྱོང་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ཨུ་ཚུགས་ཁོ་རང་བརྒྱབ་བྱས་ད་ད་ལྟ་བར་དུ་ང་ཚོ་སྒྲིག་འཛུགས་སླེབས་ཐུབ་ཡ་དེ་ག་དེ་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་རེད། དེ་ཡིན་དུས་རྒན་རབས་ཚོ་ལ་ཡང་ག་དུས་ནས་ང་ཚོས་ཅིག་གུས་བརྩི་ཞུ་དགོས་ཡ་དང་། མི་མང་གི་ད་ཐད་ཀར་དཀའ་ངལ་བཤད་སའི་དེ་བརྒྱུད་ལམ་གཅིག་དེ་ཁྱེད་རང་ཚོ་རེད། ང་ཚོ་དེ་ཡོད་དེ་ང་དེ་གའི་ཚང་མ་ལོ་བོད་སྤྱི་པའི་གི་དོན་དག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཡ་དང་། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་རེ་བ་དེ་ང་ཚོས་ག་འདྲས་བསྐང་ཐུབ་ཀྱི་རེད་ཟེར་ཡ་དེ་བསམ་བློའི་ཀུན་ནས་བསླངས་ནས་ད་དེ་ལས་ཀ་ཡོང་བསྡད་རེད་མ་གཏོགས་ཅིག་གི་སོ་སོའི་དོན་དག་གཅིག་པུ་སྒྲུབ་ཡ་དེ་རྩ་བ་ཉིད་ནས་མ་རེད་བསམ་བསམ་འདྲ་པོ་ཞིག་ངས་ག་དུས་ནས་འདི་འདྲ་ཅིག་དྲན་བསྡད་ཀྱི་ཡོད། སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ད་དུང་གསར་འགོད་རྣམ་པས་འདི་ལོའི་ཕྱི་ཟླ་4པའི་ནང་བཀའ་ཤག་སྐབས་16པའི་ཕུགས་དམིགས་ཡིག་ཆ་ཞིག་འདོན་སྤེལ་གནང་བ་དེ་གཙོ་བོ་གསར་འགོད་རྣམས་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་སྐོར་གསུངས་པ་དང་འབྲེལ། དེར་སློབ་སྦྱོང་གནང་དགོས་གལ་ཡིན་པ་གསུངས་སོང་བ་མ་ཟད། གསར་འགོད་རྣམ་པའི་ཕྱག་ལས་ཁྲོད་མི་མང་ལ་དབྱེ་འབྱེད་མ་གནང་བར་དྲང་པོ་དྲང་བཞག་དང་ཕྱི་གསལ་ནང་གསལ་གྱི་ཐོག་ནས་ཕྱག་ལས་གནང་དགོས་པ་གསུངས་སོང་། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཅིག་ཡིན་པའི་ཆ་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་དགོས་ཡ། ད་འདི་འདྲའི་རྩ་བ་ཉིད་ནས་སྦས་དགོས་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད། སོ་སོའི་སྐྱོན་ཅིག་བྱས་མེད་ན། ད་ལས་ཀ་བྱེད་པའི་སྐབས་ལ་སྐྱོན་ཡོང་སྲིད་ཀྱི་རེད་བ། སྐྱོན་བྱུང་བ་ཡིན་ན་དང་པོ་ནས་ངོས་འཛིན་བྱས་ཏེ་ནོར་སོང་དགོངས་དག་ལབ་ཤེས་ན་དེ་ལས་ལས་སླ་ཅིག་ཡོད་མ་རེད། དེ་ནས་སྒྲིག་འཛུགས་ཀྱི་ཐོན་ཁུངས་ག་རེ་ཡོད་པ་ཡིན་ནའི་དེ་གའི་དེ་ང་ཚོ་སྤྱི་སྙོམས་ཀྱི་ཐོག་ནས་དྲང་བདེན་གྱི་ཐོག་ནས་བགོ་འགྲེམས་བྱེད་ཡ་དེ་གལ་ཆེ་ཤོས་རེད། ད་འདི་གའི་གི་མེད་མཁན་མང་ཚོགས་ལ་ཡ་དངོས་སུ་མངོན་ཡ་དེ་གའི་དེ་རྣམ་པ་ཚོ་དེ་གའི་དེ་རེད་ད། ས་གནས་འགོ་འཛིན་གྱི་ཚོགས་འདུ་འདི་འདྲ་བོ་བྱས་པ་ན་ད་ཅིག་མང་ཆེ་བ་ཅིག་གཞོན་སྐྱེས་རེད་ད་ལ། དམིགས་བསལ་གྱི་ད་རྒན་པ་མི་གཅིག་ཙམ་ཞིག་མ་གཞི་མི་འདུག་ལབ་ནས་གསུངས་ས་ད་ཅིག་ངས། དེ་ནང་བཞིན་གྱི་ད་ཅིག་ད་ལན་གྱི་ཚོགས་འདུ་འདིའི་བརྒྱུད་བྱས་ནས་སྐུ་ངོ་རང་ཉིད་ཀྱི་ངོས་ནས་ད་ཅིག་རེ་བ་འདྲ་བོ་ཅིག་ག་རེ་བཅངས་ཡོད། ལོ་གཞོན་པ་དབུ་ཁྲིད་ནང་ལ་ས་གནས་འགོ་འཛིན་བྱས་ཚར་ན་དབུ་ཁྲིད་བྱེད་ཡ་ལ་སྐུ་ངལ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ནམ་རྒྱུན་ནས། བྱས་ཙང་ས་གནས་འགོ་འཛིན་ནང་ལོགས་ལ་གཞོན་སྐྱེས་མང་པོ་སླེབས། ལྷག་པར་དུ་བུད་མེད། ད་སྐབས་གཅིག་ལ་ང་ཚོ་བུད་མེད་ཡོད་མ་རེད། ད་རིང་འགྲོ་གི་ན་བུད་མེད་བདུན་ཙམ་འདུག་བ། དེ་གའི་བྱས་ཡོང་དུས་སྐབས་ལ་ད་ང་ཚོའི་གཞོན་སྐྱེས་དེ་གའི་དེ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་དགོངས་གནང་ཐུགས་རེ་གནང་བ་ནང་བཞིན་བོད་མིའི་སྒྲིག་འཛུགས་དང་ཤེས་རིག་ལས་ཁུངས་ཀྱིས་ད་ཅིག་གི་ཤེས་ཡོན་སྤྲད་པ་ནང་བཞིན་ད་སྤྱི་ཚོགས་ལ་ཡང་ཕན་ཐོགས་མཁན་མི་ཞིག་ཆགས་བྱས་ནས་སྤྱི་ཚོགས་ཀྱི་འགོ་ཁྲིད་མཁན་མི་སྣ་ནང་སླེབས་ཡོང་བའི་དེ་ང་ཚོ་ཚང་མ་དགའ་ཡ་ཅིག་རེད་བསམ་གྱི་འདུག་ཚོགས་འདུ་གཅིག་ཚོགས་གཉིས་ཚོགས་འདི་འདྲའི་བརྒྱུད་ནས་ཨ་ནི་གཞོན་པ་ཚོ་ ཟབ་སྦྱོང་ཡག་པོ་ཅིག་དང་སྡིངས་ཆ་ཡག་པོ་ཅིག་རག་འགྲོ་གི་རེད་བསམ་དེ་ང་ད་ཅི་ནས་དྲན་བསྡད་ཡོད། སྤྱིར་བཏང་ང་རང་ད་ལྟ་ས་གནས་འགོ་འཛིན་གསར་པ་ཡིན་ར། ད་ལྟ་ས་གནས་སླེབས་བྱས་ད་ཟླ་བ་6་མ་གཏོགས་འགྲོ་གི་མ་རེད། འདི་ད་རིང་ཚོགས་ཆེན་འདི་ང་རང་ཐེངས་ཐོག་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཟླ་བ་6་རིང་ལ་ད་ང་ས་གནས་ལས་ཀ་བྱེད་བསྡད་ཡོད་ར། ད་འདི་ཡང་བྱེད་སྟངས་འགྲིག་ཡོད་མེད་ཀྱི་ཐོག་ལ་བསམ་འཆར་ལེན་དང་། ད་ག་ནང་བཞིན་ཡང་དཀའ་ངལ་མང་པོ་ཅིག་ད་ལྟ་ད་སོ་སོ་ས་གནས་རང་ལ་དཀའ་ངལ་ཞིག་འགྲོ་བཞིན་པ་དེ་འདྲ་དང་། ད་ག་ནང་བཞིན་ད་ཡང་མ་འོངས་པ་ལས་ཀ་བྱེད་ཕྱོགས་ཐོག་ལ་ཨ་ནི་འདི་བསམ་འཆར་ལེན་དེ་འདྲས་ཀྱི་ཨ་ནི་ད་ལྟ་འདི་སྡིངས་ཆ་དེ་ཡག་པོ་མཐོང་གི་འདུག་ད་ང་ཚོ་སྲི་ཞུ་ལས་བྱེད་བྱས་བྱས་ད་ང་ལོ་6་དང་ཟླ་བ་6་ལྷག་ཅིག་ད་གཞིས་ཆགས་ཆེ་ཤོས་རོ་ཅིག་ད་བྱང་ཤར་གྱི་ཨ་རུ་ན་ཅལ་གྱི་ད་ན་མེའོ་ལ་ཆགས་ཡོད་རོ། དེ་ལ་བྱེད་གོ་སྐབས་རག་སོང་། སྲི་ཞུ་ལས་བྱེད་འདི་ད་ཟམ་པའི་འོག་གི་ཆུ་འདི་རོ། ད་ག་དུས་ན་ག་བ་སླེབས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ལྷག་པར་དུ་ད་ལོ་2་ཀྱི་རྗེས་ལ་ད་ང་ཚོ་ད་ལྟ་ཚོགས་ཆེན་འདི་ཚོགས་འདུག་བ། བྱས་ཙང་ད་དེ་ག་རེ་ཡོད་པ་དེ་དངོས་གནས་ད་མ་འོངས་པ་ཡང་གཞིས་ཆགས་གཞན་པ་ཅིག་ལ་ལྷག་པར་དུ་གཞིས་ཆགས་ཆེ་ས་ཅིག་ལ་འགྲོ་བ་ཡིན་ན་ཏན་ཏན་དེ་ཐུགས་ཕན་གསོ་ཡས་དང་ཅིག་ཡོད་རོ། ཨ་ནི་ད་ལྟ་དེ་ས་གནས་འགོ་འཛིན་མང་པོ་ཅིག་སྐུ་བགྲེས་པ་མང་པོ་ཅིག་འདུག་ཁོ་རང་ཚོ་རྩ་ནས་ཡང་ཅིག་ལེགས་ཆ་ལེན་དགོས་པ་དེ་འདྲ་ཞུ་རོ། ད་དེ་དངོས་གནས་ཀྱི་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་དངོས་གནས་ཅིག་ཕན་ཡས་ཀྱི་རེ་བ་འདྲ་བོ་ཅིག་ཡོད། ས་གནས་འགོ་འཛིན་འདི་ས་གནས་རང་གི་ད་ལས་དོན་བྱེད་ཕྱོགས་ལག་བསྟར་བྱེད་ཕྱོགས། འདི་གི་བདེ་སྡུག་གི་སྙན་སེང་དེ་ཚོ་ཡ་དབུས་ནང་སྲིད་རེད། འབྲེལ་ཡོད་ལྷན་ཁང་སྒང་ལ་ཡ་ཞུ་ཕྱོགས། འདིའི་ཐོག་ལ་ནི་ལས་གཞི་ག་རེ་ག་རེ་བྱས་ན་ཡག་ག་འདུག་ཡང་མཚམས་མཚམས་འཐུས་ཤོར་ཡོད་པ་དེ་ཡོ་བསྲང་བྱེད་དགོས་ཡ། མཉམ་དུ་ཚུར་རུག་བྱེད་སྤྱི་ཡོངས་ནས་ཐོག་ནས་བགྲོ་གླེང་བྱས་ནས་བབ་ས་གཅིག་ལ་མར་བབས་འོང་དུས་མ་འོངས་པ་ལས་ཀ་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་ན་ཡང་དཔེ་མ་སྲིད་དགེ་མཚན་ཆེན་པོ་ཡོང་ཡ། ས་གནས་འགོ་འཛིན་འཕོ་འགྱུར་མང་པོ་ཞིག་འགྲོ་བསྡད་ཡོད་རེད་བ། ད་གསར་པ་འདི་ཚོ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་རེད། ད་ལྟ་ཚོགས་འདུ་འདི་གི་ཐོག་ནས་གོ་རྟོགས་ཡག་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ཉམས་མྱོང་ཞིག་ད་གཉིས་པ་འདྲ་བོ་འདི་ག་རེ་ལབ་པ་ཡིན་པ་ན་ད་ཡང་ད་ལྟའི་གི་ད་དུས་ཚོད་ཀྱི་འགྱུར་བའི་གི་ཐོག་ནས་འདི་ཡོང་བསྡད་ཀྱི་ཡོད་རེད་བ། ཡང་མི་མང་གི་དགོས་མཁོ་གསར་པ་དེ་འདྲ་ད་དུས་ཚོད་ལ་བབ་པའི་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཁག་འདྲ་བོ་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་བཀའ་ཤག་གིས་ད་ངོས་ནས་མེད་སྐབས་ད་ལྟའི་བཀའ་ཤག་གིས་མེད་ད་ད་དུང་ལོ་ཕྱེད་ཀ་ལྷག་ཡོད་དུས་དུས་ཡུན་ཕྱེད་ཀ་འདི་ནང་ལ་ཨ་ནི་འཆར་གཞི་བང་སྒྲིག་ལ་ཏན་ཏན་ཐུབ་པའི་བཟོ་གི་རེད་བསམ་བསམ་ཅིག་འདི་བྱེད་ཀྱི་ཡོད། སོ་སོའི་ས་གནས་དང་འབྲེལ་བའི་ཐོག་ནས་ཡང་ད་ལན་གྱི་ཚོགས་ཆེན་ཐོག་ལ་ཡང་ཅིག་གླེང་སློང་གནང་དགོས་ཡ་དེ་འདྲ་གི་དགོངས་པ་དེ་འདྲ་ཡོད། ང་རང་ངོས་ནས་ཡང་དྲི་བ་ཁ་ཤས་ཤིག་ངས་ནས་གྲ་སྒྲིག་བྱས་ནས་སླེབས་ཡོད། ད་ད་རིང་ཡང་ཚོགས་འདུ་ནང་ལོགས་ལ་ཅིག་ཡར་མར་བགྲོ་གླེང་བྱས་བྱས་ཡང་དྲི་བ་གསར་བ་དེ་འདྲ་རྙེད་སྲིད་རོ། ད་དེའི་གོ་སྐབས་ད་ཅིག་ཚེ་ཇི་ཡང་ཅིག་བ། དོགས་འདྲི་འདི་གསལ་བོ་བཟོ་ཡས་ཀྱི་ད་རེ་བ་དང་འབད་བརྩོན་འདྲ་བོ་ཅིག་ཞུ་ཡས་ཡིན། ནི་སྡོད་ཁང་མེད་པའི་དཀའ་ངལ་ཡོད་རེད། དེ་ཚོ་ཡིན་མིན་ན་ག་ལ་གང་འཚམ་ཅིག་བང་ཚུགས་ཤིག་སྒྲིག་ཡོད་རེད། དེ་ནང་བཞིན་འབྲོག་པ་སྲ་བརྟན་རེད། གཞིས་ཆགས་སྲ་བརྟན་དང་འབྲེལ་བའི་གི་ཐོག་ནས་བཀའ་ཤག་གིས་ད་རིམ་ག་ལ་གང་འཚམ་ཅིག་ལས་འགུལ་ཆེན་པོ་གནང་སོང་བསམ་བསམ་ཅིག་དྲན་གྱི་འདུག་ད་དེའི་གི་ནང་ད་དཀའ་ལས་ཆེ་ཅིག་མི་མང་ང་བསྡད་ཡོད་ན་ཡག་ག་བསྡད་མང་ང་ཡོད་རེད། དཀའ་ལས་བསྡད་མང་ང་ཡོད་རེད། དེ་འདྲའི་གི་ཅང་ད་ན་གཞོན་ལས་མེད་མང་དག་ཞིག་ཡོད་རེད། དེ་འདྲའི་གི་སྐོར་ལ་ཐབས་ལམ་ག་རེ་འདུག་བསམ་བསམ་ཅིག་ཞུས་ན་བསམ་བསམ་ཅིག་འདུག་དྲན་བསྡད་ཀྱི་ཡོད། སྤྱིར་བཏང་ས་ཆ་གི་དཀའ་ངལ་ཞིག་འདུག་དེ་ང་ཚོའི་ས་གནས་ལ་མང་པོ་ཞིག་འཕྲད་བསྡད་འདུག་དཀའ་ངལ་དེ་མ་འོངས་པ་མ་ཡོང་གི་ཐབས་ལམ་ཅིག་འཚོལ་ན་ཨ་ནི་ཡག་པོ་འདུག་ལ་དེ་འདྲའི་ཅིག་གནད་དོན་ཅིག་ཞུ་ན་བསམ། ཨོ་རི་ས་ལ་ད་ལྟ་ང་ཚོ་RTCཟེར་ཡ་དེ་ཐམས་ཅད་ལ་རག་བསྡད་ཡོད་རེད། ད་གཅིག་གཉིས་ཅིག་ཨོ་རི་ས་ལ་ཆ་བཞག་ན་དཔེར་ན་སྨན་རྩིས་ཁང་གི་ས་ཆ་འདྲ་བོ་ཆུང་ཆུང་ཅིག་དང་སློབ་གྲྭ་གི་ས་ཆ་ཆུང་ཆུང་ཅིག་འདི་ལ་ཡ་ཨ་ནི་ཡར་མར་misunderstand བྱས་བྱས་གཞུང་དང་ང་ཚོ་གི་ལས་དོན་བྱེད་ཕྱོགས་ཐོག་ལ་འདི་མ་རག་པ་ཕྱིན་ལྷག་བསྡད་ཡོད། མ་གཞི་གཞན་པ་ཨ་ནི་ཕལ་ཆེ་བ་ས་ཁང་གི་ཡིག་ཆ་འདི་ཏག་ཏག་རག་བསྡད་ཡོད་པ་བྱས། 2038བར་དུ་ད་ལྟ་ང་ཚོ་ཡོད་ཡོད་ག་རེད།